ཧ་ལོ། བཀྲ་ཤིས་བདེ་ལེགས། ད་རེས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་མིང་ཀརྨ་ལུང་རྟོགས་ཡིན་རེད་བ། ཀལ་ག་རི་ནས་བསྡད་མཁན་ཅིག་ཡིན། ཨ་ནི་ད་རེས་གཟའ་ཟླ་བ་ཚེས་པ་15་འཁེལ་བསྡད་ཤག་ཨ་ནི་ཉི་མ་བཟང་པོ་དུས་ཚོད་བཟང་པོ་དེ་ལ་ཡ་ཨ་ནི་ངས་ཀྱི་ཅིག་སྐད་ཆ་ཅིག་ཚེ་བསམ་གྲུབ་སྐོར་ལ་ཡ་ཅིག་བཤད་ན་བསམ་སོང་། འདི་དུས་ཆེན་བཟང་པོ་ཞིག་ལ་ཡ་ཨ་ནི་སྐད་ཆ་འདི་བཤད་ན་མི་མང་གིས་ཏན་ཏན་གྱི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་རེད་ཟེར་ནས་ང་རང་ཡིད་ཆེས་དང་སྨོན་ལམ་ཡོད། ལྷན་རྒྱས་ཚོ་གིས་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ། ཨ་ནི་བོད་ནས་ཡོང་བཞག་ཡོད་རེད་བ། ད་བོད་ནང་དཀའ་ངལ་ག་འདྲས་བྱུང་ཡོད་རེད་བ། དེ་བོད་དཀའ་ངལ་འདི་འཛེམས་ནས་ད་རྒྱ་གར་བཙན་བྱོལ་ཅིག་རང་དབང་ལུང་པ་ཅིག་ལ་འགྲོ་ནས་ཨ་ནི་ཅིག་ཡག་པོ་ཅིག་ཡོང་ན་ཟེར་ནས་རེ་བ་ཕ་མ་ཚང་མས་ཀྱི་ཨ་ནི་ཡིད་ཆེས་བློ་གཏད་བྱས་ནས་བུ་ད་རྒྱ་གར་ཕྱི་རྒྱལ་བཏང་རེད། ད་རྒྱ་གར་ལ་རང་དབང་ལུང་པ་བཏང་བ་འདི་ད་རང་དབང་ལུང་པ་སླེབས་བྱས། རང་དབང་ལུང་པ་གི་གནས་སྟངས་ད་འདྲ་མི་འདྲ་མང་པོ་ཅིག་ལ་བལྟས་ནས་དཀའ་ངལ་བྱས་ནས་ད་གང་ལྟར་ཁོ་རང་ཡིན་ན་ཡང་ཅིག་བོད་ནས་ཡོང་རྒྱུ་ཡིན་དུས་ཅིག་ག་རེ་ཡིན་ནའི་སུ་ཡིན་ནའི་ཅིག་ས་ཆ་ཡག་ས་དང་ཆུ་ཁ་ཡག་ས་སྤང་ཁ་ཡག་ས་ལ་འགྲོ་འདོད་ཡོད་རེད། ཁོ་རང་གིས་འགྲོ་ཡས་ཀྱི་འབད་རྩོལ་འདི་བྱས་ནས་གང་ལྟར་ཁོ་རང་གིས་གཞན་དག་དང་འདྲ་འདྲ་བྱས་ནས་ཅིག་ཕྱི་རྒྱལ་གྱི་འགྲོ་ཡས་ཀྱི་ཐབས་ཤེས་འབད་རྩོལ་མང་པོ་བྱས་རེད་རེད་བ། ཨ་ནི་ད་རྐྱེན་ཟེར་མཁན་དེ་ད་ཚང་མས་ཀྱི་བྱ་བ་སོ་སོ་ག་བ་བསམ་ཚུལ་ག་བ་ཡིན་ནའི་ཚང་མ་འགྲུབ་ཐུབ་པ་དཔེ་དཀའ་ལས་ཁག་པོ་རེད། ཁ་ཤས་འགྲུབ་ཐུབ་ཀྱི་ཡོད་རེད། ཁ་ཤས་དཀའ་ངལ་ནང་ཚུད་འགྲོ་གི་ཡོད་རེད། ཁ་ཤས་ཡང་ཅིག་སླེབས་མ་ཐུབ་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁོ་རང་དཀའ་ངལ་ནང་ཚུད་བཞག་མཁན་ཅིག་གི་ཚེ་བསམ་གྲུབ་ཆགས་བསྡད་ཡོད་རེད། ཁོ་རང་ཧྥི་ལི་པིན་ནང་ལྷག་ནས་ངས་སྔོན་མ་ནས་ཁོ་རང་གི་སྐོར་ལ་ལོ་རྒྱུས་ཞུས་ཚར་ཡིན་རེད་བ། ཨ་ནི་ད་ཚེ་བསམ་གྲུབ་ཁོ་རང་ཧྥི་ལི་པིན་ནང་ལྷག་ནས་ལོ་4་འགྲོ་གི་ཡོད་རེད་བ། ཨ་ནི་ཁོ་རང་གི་ག་རེ་ཞུ་དགོས་རེད། ད་ང་ལ་འབྲེལ་བ་བྱས་ནས་ཁ་སང་ཉི་མ་ཁོ་ན་ནིང་ལོ་སྤྱི་ཟླ་7་པར་ང་ལ་འབྲེལ་བ་བྱས་རེད། ད་ལོ་གཅིག་འགྲོ་འགྲོ་བྱེད་ཀྱི་འདུག་བ། ད་སྤྱི་ཟླ་5་པ་སླེབས་ཚར་རེད་བ། ཨ་ནི་ད་ང་དང་ཁོ་འབྲེལ་བ་བྱས་ནས་ལོ་གཅིག་འགྲོ་འགྲོ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ང་ལ་ཡ་རེ་བ་བྱས་རེད། རོགས་པ་བྱེད་རོགས་བྱེད་ལབ་ནས་རེད་བ། དཀའ་ངལ་དངོས་གནས་ཀྱི་དཀའ་ངལ་གནས་སྟངས་སྡུག་ཅག་ག་སླེབས་ནས་རོགས་པ་བྱེད་རོགས་བྱེད་ལབ། ངས་རོགས་པ་ཡིན་དང་ཡིན། ང་རང་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཡོང་དགོས། བོད་ནས་ཡོང་རྒྱུ་ཅིག་གི་དཀའ་ངལ་བྱས་ན་ཡིན་དང་ཡིན་བཤད་མི་དགོས་པ་ཐོག་ནས་ང་ཚོས་རོགས་པ་བྱེད་དང་བྱེད་ཟེར་ནས་ང་རང་དེ་འདྲས་བྱས་ནས་དང་དུ་བླངས་བྱས། ཨ་ནི་ཁོ་རང་ཡ་ཅིག་ད་རོགས་པ་གང་ཐུབ་ཐུབ་ཅིག་མི་མང་གི་ཐོག་ནས་ཚང་མ་ལ་རྒྱབ་སྐྱོར་གྱི་ཐོག་ནས་རོགས་པ་གང་ཐུབ་ཐུབ་ཅིག་ང་ཚོས་བྱས་འབད་བརྩོན་བྱས་ནས་ད་ལྟ་བར་དུ་འདྲའི་མུ་མཐུད་ནས་ཁོ་རང་ཕ་གིར་བསྡད་བྱུང་ཡོད་རེད། ད་ད་ལྟ་གི་གནས་སྟངས་ཅིག་ཞུས་ན། ཨ་ནི་ཚེ་བསམ་གྲུབ་ལགས་ཁོ་རང་འདྲ་བོ་བྱས་ན་ད་དངོས་གནས་ཀྱི་ཁོ་རང་ཅིག་གི་ག་རེ་ཟེར་དགོས་རེད། རྐྱེན་བར་ཆད་དེ་འདྲས་མང་པོ་སྐྱེས་ལ་ཡ་མཉམ་དུ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་གི་ད་ཅིག་གི་མི་ཟེར་མཁན་དེ་ག་རེ་ཡིན་ནའི་བར་ཆད་ཅིག་ཡོང་དུས་བར་ཆད་མང་པོ་ཅིག་འཛོམས་ཡས་ཀྱི་ཁོ་རང་ཅིག་རེད་ཀྱི་འདུག་བ། དེ་འདྲའི་འདྲ་བོ་ཅིག་ཁོ་རང་ཆགས་བསྡད་ཀྱི་འདུག་རེད་བ། ད་ལྟ་ཨ་ནི་ད་ཚེ་བསམ་གྲུབ་འདྲ་བོ་བྱས་ན་ཁ་སང་ད་ཧྥི་ལི་པིན་ནང་སླེབས་ནས་ད་ཅིག་ད་ཁོ་རང་དཀོན་མཆོག་བཀའ་དྲིན་ང་ཅིག་འབྲེལ་བ་ཆགས་ངས་ཨ་ནི་ཅིག་མི་མང་ལ་ཡ་རྒྱབ་སྐྱོར་ཞུས་ནས་ཁོ་རང་ཅིག་ད་ལྟ་ད་ཅིག་ཐེབས་ཆག་ཅིག་བསྡད་ལོ་ཡ་ཆགས་ཡོད་རེད། དེ་ཡིན་ན་ཡང་ད་ལྟ་ཡང་ཁོ་རང་དཀའ་ངལ་དཔེ་ཆེན་པོ་སླེབས་ཚར་ཤག་འདི་སྔོན་ནས་ཁོ་རང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕོ་བ་ན་ཡ་ཟེར་ཡ་འདྲ་བོ་དང་མིད་པ་ན་ཡ་ཟེར་ཡ་འདྲ་བོ་དེ་འདྲའི་དཀའ་ངལ་མང་པོ་བྱུང་ཡོད་རེད། ད་ད་ལྟ་དངོས་གནས་ཀྱི་ཡང་མིག་གི་དཀའ་ངལ་སྡུག་ཅག་ཞེ་པོ་ཅིག་བར་ཆད་ཆེན་པོ་ཞིག་སླེབས་བསྡད་ཤག་མིག་ནས་རྦད་དེ་ཁྲག་ཁོ་རང་མར་ཐོན། མིག་ནས་ཁྲག་དེ་ཐོན་ནས་ཤ་རྡོག་རྡོག་དེ་འདྲའི་ནང་ལོགས་ལ་སླེབས། ད་དེ་གཤག་བཅོས་མ་བྱས་ན་མིག་ཞར་ར་ཆགས་འགྲོ་བའི་གི་དེ་ནས་རྒྱུ་དེ་འདྲའི་ཅིག་ཆགས་འགྲོ་བའི་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་དེ་ངེད་ཀྱིས་ཁོ་རང་ལ་ཡ་ཞུས་ཡིན་རེད་བ། ཁོ་རང་དངོས་གནས་ཁོ་རང་ཁག་ཡོད་མ་སྙིང་རྗེ་དངུལ་མེད་དཀའ་ངལ་ཡོད་དུས་ཙམ་པ་ནས་ད་མི་ལ་རེ་བཅག་པར་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དངོས་གནས་ང་རང་སྔོན་མ་དེ་འདྲའི་ཆུང་ཆུང་ག་དཀའ་ངལ་དེ་འདྲའི་ནང་མྱངས་ནས་སླེབས་མྱོང་མི་ཅིག་ཡིན་རེད་བ། སོ་སོ་པེ་ཤ་ཅི་མེད་སྤྲང་པོ་མི་ལ་གཡར་དུས་དཀའ་ངལ་ཞེ་པོ་ཅིག་དྲང་པོ་བཤད་གཡར་ཡ་ལ་ངོ་ཚ། གཡར་ད་ལ་ཡ་ལ་ངོ་ཚ། གཡར་མཁན་གྱི་ཕར་ཕྱོགས་ལ་ཡ་ཅིག་དཔེ་མི་སྲིད་དཔེ་ལས་བཤད་དགོས་དེ་འདྲའི་དུས་ཚོད་དེ་འདྲ་བྱུང་སོང་། དེ་ང་ཚོ་ཉམས་མྱོང་ཡོད་དོ། ངས་འདི་བྱས་ནས་ཁོ་རང་ཡང་སྙིང་རྗེ་ད་པེ་ཤ་ཅི་ཡང་ཡོད་མ། ཁོ་གཡར་ན་པའི་གཡར་ཕར་སློག་ཡ་གི་གེ་རན་ཊི་གང་ཡང་མེད་རྒྱུ་དེ་འདྲ་རེད་དེ་རེད། ད་དཀའ་ངལ་སོ་སོ་ཐིམ་བསྡད་རེད་བ། ད་དེ་ལ་ཅིག་རོགས་པ་བྱེད་ཡིན་ད་ཡིན། ད་ཁོ་རང་གནས་སྟངས་ཛ་དྲག་དེ་འདྲ་ཅིག་རེད་སྙིང་རྗེ། ད་དེ་ལ་ང་ཁོ་རང་ཁ་སང་ཁོ་རང་མིག་དེ་འདྲ་ཅིག་གཤག་བཅོས་ད་ཁོ་འཚེར་གྱི་འདུག་སྙིང་རྗེ། ང་ལ་སྐད་བཤད་ཡ་ལ་ཅིག་ད་དེ་སྨན་བཅོས་བྱས་ཏེ་དངུལ་དེ་འདྲ་ཞིག་འགྲོ་གི་འདུག་ད་སྐར་མ་ལ་ག་རེ་བྱེད་དགོས་ན་དེ་ངས་ལབ་ཡིན། ཁྱེད་རང་སེམས་ཁྲལ་ཅི་ཡང་མ་བྱེད། ཁྱེད་རང་ཕ་གིར་དངུལ་ག་ཚོད་འགྲོ་གི་འདུག་ན་མིག་ཤ་དེ་པེ་ཤ་དེ་བཏང་དགོས། ངས་བཏང་དགོས་ལབ་ཚར་ཡིན། པེ་ཤ་དེ་ཕར་བཏང་དགོས་ཟེར་བ། ཁོ་རང་ཁ་སང་སྔོན་མ་ང་ཚོ་ཞལ་འདེབས་བསྡུ་རྒྱུ་པེ་ཤ་དེ་འདྲ་ཡོད་རེད། ང་ལ་ད་ལྟ་འདི་ངས་པེ་ཤ་དེ་ཁོ་རང་ད་ལོ་ཟླ་བ་གཉིས་གཉིས་ངས་ཁོ་ཁང་གླ་དང་ཟབ་ཆས་བྱས་ནས་པེ་ཤ་སྟོང་ཕྲག་སྒོར་མོ་200་ལྷག་ལ་བཏང་བསྡད་ཡོད་རེད་ར། ད་འདི་དངུལ་དེ་ད་ལྟ་ཏིས་ལྷག་བསྡད་ཡོད་རེད་ར། ད་ཁ་སང་རང་ཁོ་རང་སྙིང་རྗེ་ཁང་པ་སྤོ་བྱེད་དེ་ཡང་པེ་ཤ་གནང་རོགས་བྱེད་ཟེར་ཁ་སང་སྒོར་མོ་200་བཏང་རེད། ད་ཁ་སང་ཡང་ཁོ་མིག་དེ་བསྟན་དགོས་འདུག་ལབ་ནས་བརྟག་དཔྱད་བྱས་དང་སྨན་བཅོས་བྱས་དང་དེ་འདྲ་ལ་ཡ་ཨ་ནི་ཁང་གླ་དང་བཅས་པ་མཉམ་དུ་བྱས་ནས་ཡང་སྒོར་མོ་300་གང་ཚོད་གང་ཚོད་300་བཏང་ཡིན། བཏང་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་སྨན་མིག་བརྟག་དཔྱད་བྱེད་དགོས་འདུག་བ། དེ་བཏང་རེད། ད་ད་ལྟ་ཨ་རི་གི་དེ་མིག་གཤག་བཅོས་བྱས་དེར་སྒོར་མོ་ཌོ་ལར་ཨ་རི་ཌོ་ལར་500་ལ་ཟེར་བ་ཁོ་རང་གི་ཚོད་དཔག་བྱེད་དུས་ངས་དེ་བེད་སྤྱོད་དེ་ཁྱོད་རང་ཌོག་ཊར་མཉམ་དུ་སྐད་བཤད་ནས་གཤག་བཅོས་བྱེད་ཀྱི་ལབ་ཤོག་ལབ། དངུལ་དེ་ངས་བཏང་དགོས་ལབ་རེད་བ། དངུལ་ད་ལྟ་ཁོ་རང་དངུལ་ལྷག་བསྡད་ཡོད་རེད། ཏོག་ཙམ་ཅིག་ལྷག་ཡོད་རེད། ད་དངུལ་རྫོགས་འགྲོ་གི་རེད་བ། ད་འདི་གིས་ང་ད་ལྟ་ཁོ་རང་སྙིང་རྗེ་དཀའ་ངལ་དངོས་གནས་སྡུག་ཅག་ཞིག་དང་ཐིམ་བསྡད་ཤག་རེད་བ། འདི་གིས་ང་ད་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གཙོ་བོ་ལ་ཡ་ངས་དངོས་གནས་ད་རེས་ སེམས་པ་དངོས་གནས་ཁོ་རང་རུས་པའི་གཏིང་ནས་ཐོག་ནས་ཡ་ཅིག་ད་ཅིག་ང་རང་ཚོ་བོད་པའི་བོད་པ་མི་གཅིག་ལ་ཡ་སྐྱབས་ཐུབ་པས་རེད་བ། དང་པོ་ང་ཚོ་ཁྱིམ་ཚང་གཙང་མ་བཟོས། ཁྱིམ་ཚང་ལ་རོགས་པ་བྱས་ཏེ་དཔེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ག་དུས་གསུང་གི་འདུག་བ། ད་ང་རང་ཚོ་ཁྱིམ་ཚང་གཅིག་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ད་འདོད་ཡོང་གི་བོད་ནས་ཡོང་བཞག་རྒྱུ་དེ་ཚོ་བོད་ནས་ཡོང་མཁན་དེ་ཚོ་ལ་དངོས་གནས་ཀྱི་ད་འདོད་ང་ཚོ་གི་རྒྱ་གར་ནས་ཡོད་བཞག་ཡོད་ད་ཕྱི་རྒྱལ་ད་ག་འདྲ་སུ་ཡིན་ནས་བོད་པ་རང་དབང་ལུང་པ་བསྡད་མཁན་དེ་ཚོ་བོད་ནས་ཡོང་རྒྱུ་བཞག་རྒྱུ་བོད་མི་གཅིག་ལ་ཡང་ང་ཚོ་ཡིན་གཅིག་མིན་གཅིག་བརྒྱ་ཆ་བརྒྱ་ནས་བརྒྱ་རྒྱབ་སྐྱོར་གནང་དགོས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ཚོད་ཁོ་རང་ཚོ་ཕ་ནས་བོད་ནས་མ་ཡོང་དགོས་དུས་དང་པོ་ནས་རེ་བ་ཁོ་རང་ང་ཚོ་རེ་བ་ཨ་ནི་ག་རེ་ཟེར་དགོས་རེད། ད་རང་དབང་ཡོད་ས་ལུང་པ་ཡོད་མཁན་བོད་པ་ཚོ་གིས་ཏན་ཏན་ང་ཚོ་རྒྱབ་སྐྱོར་བྱས་ནས་ཀུན་སློང་དེ་འདྲ་ཞིག་འཁྱེར་ནས་ཡོང་གི་ཡོད་རེད་བ། ད་དེ་ལ་ང་ཚོ་ད་རེས་ཏན་ཏན་ཁོ་རང་ཡང་རྒྱབ་སྐྱོར་ཁོ་རང་ད་ལྟ་ཕྱི་རྒྱལ་སླེབས་བསྡད་ཡོད་རེད། ད་མེ་ལི་བོན་ལ་ལྷག་བསྡད་ཡོད་རེད། དེ་ནས་ཁོ་རང་གི་ཕ་མ་ཚོ་ད་ལྟ་བོད་ལ་ཡོད་རེད། བོད་པ་དངོས་གནས་ཀྱི་གདུག་རྩུབ་དཀའ་ངལ་ནང་ཚུད་བསྡད་ཡོད་རེད་བ། ཁོ་རང་ཕ་མ་མཉམ་དུ་སྐད་བཤད་དུས་དཔེ་མི་སྲིད་པའི་སེམས་པ་སྐྱོ་བོ་སྐད་ཆ་དེ་འདྲ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་གནས་ཚང་དེ་ཕ་མ་གོ་གི་ཡོད་རེད། གནས་ཚུལ་གོ་གི་ཡོད་རེད། ཁོ་རང་སྐད་ཆ་ཕར་ཚུར་འབྲེལ་བ་བྱུང་གི་ཡོད་ས་རེད་མཚམས་མཚམས། དེ་བྱུང་དུས་ཙམ་ཕ་མ་དཔེ་སེམས་སྐྱོ་བྱས་ནས་ད་ཕ་མ་བོད་ལ་ད་ཚུར་ཕ་བོད་ལ་ལོག་ཤོག་ཟེར་འདྲ་བོ་དེ་འདྲ་གི་ཁོ་རང་ཚོ་ཕ་མ་ཚོ་གི་འདི་བྱེད་ཀྱི་ཡོད་ས་རེད། སེམས་འཚབ་ཐོག་ནས་འདི་གི་སྙིང་རྗེ་དཀའ་ངལ་ཡོད་རེད། དཀའ་ངལ་དཔེ་ཆེན་པོ་ཡོད་རེད། ད་ཕ་མ་ཚོ་གི་སྙིང་རྗེ་སོ་སོ་སྤུ་གུ་ལ་བརྩེ་བ་མེད་ན་སུ་ལ་ཡོད་རེད་བ། ད་འདི་གི་ཚོར་བ་དེ་ཚོ་ང་ཚོ་སོ་སོ་ཁོ་སྐད་ཆ་དེ་འདྲ་བཤད་ཡོང་དུས་ང་རང་ཚན་པ་ནང་ལ་ཡ་དཔེ་དཀོན་མཆོག་གསུམ་ཚ་དེ་འདི་ར་བྱེད་ཀྱི་འདུག་སྙིང་རྗེ། ད་བོད་ནང་ཡོད་ཀྱི་ཕ་མ་གཉིས་དེ་ག་རེ་སེམས་ཁྲལ་བྱེད་དགོས་རེད། ད་དེ་ལ་ང་ཚོ་ཏན་ཏན་བརྒྱ་ཆ་བརྒྱ་ནས་བརྒྱ་ཨ་ནི་ངས་ད་རེས་ངས་དཀོན་མཆོག་གསུམ་ལག་གཉིས་ཀྱི་ཐལ་མོ་སྦྱར་ནས་ངས་ད་རེས་ངས་མི་མང་ལ་ཡང་དེ་སྒོ་ནས་ཨ་ནི་གཅིག་གི་དཀོན་མཆོག་གསུམ་རོགས་པ་བྱེད་ས་མ་ནོར་བ། རོགས་པ་བྱེད་ན་རོགས་པ་ཕན་ཐོགས་ས་ད་རེས་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་བོད་མི་གཅིག་ལ་ཡ་རོགས་པ་བྱེད་ཀྱི་ཡོད་རེད། དེ་ཡང་དངོས་གནས་ཀྱི་དཀའ་ངལ་དངོས་གནས་ཀྱི་མྱངས་ཤིང་ངས་དཀའ་ངལ་དངོས་གནས་ཀྱི་དེ་ནི་ད་དེ་འདྲའི་གི་སྡུག་ཅག་ཛ་དྲག་དེ་འདྲའི་ཅིག་དང་ལྷག་དེ་ངས་ཁོ་རང་བོད་ཕྲུག་ཆགས་བསྡད་ཡོད་རེད། དེ་བྱས་ནས་ནི་ཏན་ཏན་ཁྱེད་རྣམ་པ་ཚང་མས་ཀྱི་ང་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་རེས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ང་རང་ཡིན་ནའི་ཁོ་རང་དོ་བདག་དངོས་གནས་གསུམ་དྲང་པོ་བཤད་ལོ་གཅིག་གཉིས་ལ་ངོ་སྐོར་ཤེས་ཀྱི་མེད། མཐོང་སྐོར་མ་མྱོང་རེད་བ། དྲང་པོ་བཤད་ཡང་གཅིག་གི་བསམ་བློ་དེང་སང་ང་ཚོ་བོད་པ་ཚོ་ལ་བསམ་བློ་བཏང་སྟངས་དཔེ་མི་སྲིད་པའི་བློ་ཕམ་པོ་དེ་འདྲའི་ཁ་ཤས་ཡོད་རེ་ཟུང་དེ་འདྲ་འདུག་ཁོ་ཧྥི་ལི་པིན་ནར་ཁ་ཆེ་འགྲོ་རེད། སུས་ཅི་བྱེད་དགོས་རེད། རྫུན་མ་རེད་ཟེར་འགྲོ་དེ་འདྲ་ཁ་ཤས་བཤད་མཁན་དེ་འདྲ་བྱུང་སོང་། ཁ་སང་ཉི་མ་ངས་ཁོའི་གི་ཡུ་ཊུབ་སྐོར་ལ་སྐད་ཆ་དེ་འདྲ་བླུགས་དུས་དཔེ་མི་སྲིད་བློ་ཕམ་པོ་དེ་འདྲ་མི་རེ་ཟུང་རེད། མི་བསོད་ནམས་མེད་ཀྱང་མི་བསོད་ཚེ་ཟད་དེ་འདྲ་ཁ་ཤས་ཅིག་གི་དེ་འདྲ་ཡོད་རེད། ད་ལས་མ་ཐག་དེ་འདྲ་རེད་བ། དེ་ཚོ་ད་བྱས་མེད་རེད་བ། ད་རེས་དེ་ཁོ་རང་དངོས་གནས་ཀྱི་དངོས་ཡོད་ཀྱི་གནས་སྟངས་དཀའ་ངལ་སྡུག་ཅག་དེ་འདྲའི་ཅིག་ལ་ཐིམ་བསྡད་ཡོད་རེད། དེ་གི་ཨ་ནི་ཏན་ཏན་ངས་ཁོ་རང་གི་བི་ཌིའོ་ཁོ་རང་དཀའ་ངལ་ག་འདྲ་བྱུང་མིན་གྱི་བི་ཌིའོ་ཁོ་རང་སྐད་བཤད་རྒྱུ་ཅིག་ཡོད། དེ་རྗེས་ལ་ཁོ་རང་མིག་ནས་ག་འདྲ་ག་འདྲ་ཐོན་གྱི་ཡོད་མེད་དེ་ངས་བི་ཌིའོ་མ་རེད་ད་པར་ལྟ་བུ་དེ་འདྲ་ངས་ཁ་ཤས་ཤིག་བླུགས་བཞག་ཡོད། དེ་ཁོ་རང་ད་ལྟ་ག་རེ་ཟེར་དགོས་རེད། ཧྥི་ལི་པིན་ལ་ཡ་ཅིག་དཀོན་མཆོག་གསུམ་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་དེ་འདྲ་ཚུད་བསྡད་བཞག་རེད་བ། དེ་རྗེས་ནས་ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་པ་ཆོས་པ་ཆོས་སུ་འགྲོ་བ་ལ་དངོས་གནས་ཁོ་རང་ཕར་ཕྱོགས་ཀྱི་བྱམས་སྙིང་རྗེ་བློ་སྙིང་རྗེ་དངོས་གནས་སེམས་པ་རུས་པའི་གཏིང་ནས་སྙིང་རྗེ་སྐྱེས་ནས་རེད་བ། ཕར་ཕྱོགས་ཀྱི་སྡུག་བསྔལ་ངོ་འཕྲོད་པའི་ཐོག་ནས་ཨ་ནི་དགེ་བའི་བཤེས་གཉེན་གྱི་སྦྱིན་པ་ཨ་ནི་ད་རེས་ངས་མི་མང་ཚང་མ་ལ་ང་རང་ཡིན་ནའི་ཁོ་རང་གི་ཚབ་ཞུས་ནས་ངས་ཁྱེད་རྣམ་པ་ཚོ་སློང་ཆེན་པོ་ཞིག་རྒྱག་གི་ཡོད་རེད་བ། ཨ་ནི་ཁ་སང་ཉི་མ་སློང་རྒྱག་ཡིན། ཞལ་འདེབས་གནང་སོང་། དཔེ་མི་སྲིད་ཐུགས་རྗེ་ཆེ། ཞལ་འདེབས་གནང་མཁན་དེ་ཚོ་གི་ཏན་ཏན་ད་རེས་དེ་ལ་ཞལ་འདེབས་མུ་མཐུད་ནས་གནང་གི་རེད། ང་ཡིད་ཆེས་ཡོད། ཁོ་རང་ཚོ་དང་པོ་ནས་གཅིག་གི་སྙིང་རྗེ་གི་རྒྱུ་ཡོད་དེ་དུས་ད་རེས་དེ་ལས་ད་དེ་ལས་ཛ་དྲག་གི་གནས་སྟངས་སྡུག་རུ་འགྲོ་དུས་དེ་ལ་ཏན་ཏན་ང་ག་རེ་ཟེར་དགོས་རེད། རོགས་པ་བྱེད་ཀྱི་རེད་བསམ་གི་འདུག་རེད་བ། ཨ་ནི་ང་རང་ཚོ་བོད་ནས་མར་ཕེབས་བཞག་རྒྱུ་དེ་འདྲ་བོད་པ་བོད་ནས་ཕེབས་བཞག་བོད་མི་མང་པོ་ཡོད་རེད། ཕྱི་རྒྱལ་ལུང་པ་རང་དབང་ལུང་པ་ཕེབས་ཚར་རྒྱུ་དེ་ཚོ་དེ་ཚོ་ཡིན་ནས་སོ་སོ་གི་ཕ་ཡུལ་གཅིག་པ་ལུང་པ་གཅིག་པ་ང་ཚོ་བོད་ནས་གནས་སྟངས་གཅིག་པ་དེ་འདྲའི་ཅིག་ལ་ཡ་ངས་རྒྱབ་སྐྱོར་ཏན་ཏན་བྱེད་ཀྱི་ཡིན་ཟེར་ནས་སེམས་པ་ལ་ཡ་ཀུན་སློང་དེ་འདྲ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན་རེད་བ། ཨ་ནི་ངས་ད་ལྟ་འདིའི་འོག་གི་ཁོ་རང་གི་བི་ཌིའོ་ཀི་ལིབ་བཟོ་རྒྱུ་དེ་ངས་འདིའི་འོག་ལ་བསྟན་གྱི་ཡིན། སྐུ་མཁྱེན་ལྷན་རྒྱས་ཚང་མ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ། འཛམ་གླིང་གང་ས་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་སྔ་དྲོ་དུས་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ག་རེ་ཟེར་དགོས། ད་ལྟ་ཀྱི་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ད་སྐད་ཆ་ཁ་ཤས་ཀྱི་རྣམ་པ་ཡང་མ་ཞུ་ཅིག་རང་ཞུ་ཅིག་ཆགས་སོང་། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ད་དེ་མ་ཞུ་ཆོག་པ་ཅིག་མ་ཚད་སྤྱིར་བཏང་ཁ་སང་སྔོན་མ་ད་ང་རང་གནས་སྟངས་སྐོར་དེ་རྒན་ཀརྨ་བློ་གྲོས་བརྒྱུད་ནས་ཅིག་ཁོང་གིས་གསུངས་ཡོད་རེད། དེ་མཉམ་དུ་ང་རང་གློག་བརྙན་ཅིག་བཟོས་ཡོད་རེད། ད་ད་སོ་མང་པོ་ཞིག་ཧ་གོ་བསྡད་ཡོད་རེད། དེ་ད་ལྟ་འདྲ་བའི་སྒང་ད། འུ་ཐུག་ཐབས་ཟད་ཀྱི་ཐོག་ནས་དངོས་གནས་དྲང་གནས་དེ་འདྲ་ཅིག་ཆགས་སོང་། དེ་ནས་ཁ་སང་སྔོན་མ་དེ་མིག་ཏུ་ཏོག་ཙམ་ཅིག་ཚ་བསྡད་ཀྱི་འདུག་ད་དེ་ཕར་དྲག་འགྲོ་གི་རེད། དྲག་འགྲོ་གི་བསམ། དེ་ནས་བསྡད་བསྡད་པ་ཡིན། དེ་ནས་ཁ་སང་དེ་གཟའ་ཟླ་བ་ཆུ་ཚོད་5་དང་ཕྱེད་ཀ་ཟེར་མིག་ནང་ལོགས་དམར་པོ་ཆུང་ཆུང་ནས་ཅིག་མར་ཐོན་ཤག་དེ་ནས་དེ་ད་ལྟ་དྲག་འགྲོ་གི་རེད་བསམ་སོང་། དེ་ཉི་མ་གཅིག་གཉིས་སུ་བསྡད་བསྡད་པ་ཡིན། སྣང་མེད་བཏང་དེ་ཁྱོན་དྲག་རོགས་བྱས་མ་སོང་། དེ་ནས་མིག་མཆི་མ་དམར་པོ་མར་ཐོན་ཡག་དང་ཅིག་མིག་སྤུ་ར་དམར་པོ་ཆགས་ཡག་དང་། དེ་འདི་འདྲ་འདྲ་ཅིག་ཆགས་ཤག་དེ་ནས། དགོང་དག་མ་ཉལ་ཞོགས་ཀས་ཡར་ལངས་དུས་ཙམ་པ་མིག་དེ་སྤུ་ར་མར་འབྱར་ནས་ཅིག་ག་ལེ་ག་ལེ་ཞོགས་ཀས་ཡར་ཕྱེ་འདུག་ཡ་མ་གཏོགས་མིག་སྐྱག་དེ་འདྲ་མང་པོ་ཡོད། དེ་འདྲ་ཆགས་འགྲོ་གི་འདུག་དེ་ནས་འདི་ཁ་སང་འདི་ད་སྨན་ཁང་ལ་ཅིག་ཕར་ཚུར་འགྲོ་བསམ་དེ་འདྲ། ད་ལྟ་ང་ལ་དེ་ལ་རོགས་པ་བྱེད་མཁན་ཨ་ཅག་དཔའ་མོ་ཟེར་མཁན་དེ་ལ་ཅིག་འདུག་ད་མོ་རང་འདྲ་བྱེད་དགོས་ན་ཁ་སང་ཙམ་མ་ཡིན་པ་ད་ང་ལ་རོགས་པ་རྒྱབ་སྐྱོར་ཞེ་པོ་ཅིག་གནང་སོང་། དཀོན་མཆོག་གསུམ་ང་རང་སེམས་ནང་ནས་རྒྱུག་དགོས་ན་ང་ནི་རྒྱུག་མ་ཐུབ་པ་གི་བྱ་བ་ཧ་ལས་ཡ་ཡ་མང་པོ་ཞེ་པོ་ཅིག་གནང་སོང་། དེ་འདྲ་ཡིན་དུས་མོ་རང་གི་ཡིན་དང་ཡིན་ཟེར། དེ་ནས་ཁ་སང་ཕར་སྨན་ཁང་འགྲོ་ས་ཅིག་རླངས་འཁོར་གྲ་སྒྲིག་བྱེད་ཡ་དང་དེ་ཕ་གི་ལ་ཕར་ སྨན་པ་མཉམ་དུ་ཕར་ཚུར་སྐད་ཆ་བཤད་ཡ་ད་སོགས་ལ་སོགས་པ་ཚང་མ་མོ་རང་གི་རོགས་པ་ཧ་ལས་ཡ་བྱས་སོང་། དེ་ནས་དེ་སྨན་ཁང་སྟེང་དེར་བྱས་ཏེ་ད་ང་རང་བསམ་ན་ཅིག་ད་མིག་ལ་ཅིག་བསྐུ་ཡ་དང་དེ་འདྲ་ཅིག་ཟ་ཡ་ཅིག་སྤྲད་ཡིན་གྱི་རེད། དེ་དེ་ཕར་ཅིག་ཚ་པོ་ཞོག་དུས་ཁོ་ཚོས་ཅིག་དྲག་འགྲོ་གི་རེད་བསམ་སོང་། དེ་ཁོ་ཚོས་ལབ་གི་མི་འདུག་ད་ཡིན་གཅིག་མིན་གཅིག་གཤག་བཅོས་བཏང་དགོས་རེད། དེ་མིག་ནང་ལོགས་དེ་དམར་པོ་དེ་མར་བཀོག་དགོས་རེད་མ་གཏོགས་དེ་མ་འོངས་པ་ནས་མ་བཀོག་ན་ཡར་ཆེ་རུ་ཆེ་འགྲོ། ཁྱོད་རང་མིག་དེ་རྦད་དེ་མི་མཐོང་ནས་ཉེན་ཁ་ཡོད་རེད་ཟེར་གྱི་འདུག་དེ་འདྲ་ཡིན་ཙང་ད་དེ་ག་རེ་ཟེར་གཤག་བཅོས་བཏང་པ་ཡིན་ན་འགྲོ་སོང་ག་ཚད་ཟིག་དགོས་རེད་ཁོ་ཚོ་སྐད་ཆ་བཤད་དུས། 25000་དང་3000་བར་དུ་འགྲོ་རེད་ཟེར་གྱི་འདུག་དེ་ད་ལྟ་ང་རང་ལ་མཚོན་ན་དངོས་གནས་དྲང་གནས་20000 30་མ་དགོས་ཅིག་ད་ཉི་མ་ཉི་མ་ཁ་ལག་ཟ་རྒྱུ་འདང་སེ་འདང་སེ་ཅིག་ད་ཅིག་ད་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་མ་རེད་པར་ཐབས་ཀྱང་དེ་གནས་དུ་ཐུབ་པ་ཅིག་རེད། དེ་འདྲ་ཡིན་དེ་ཅིག་ད་རྒན་ཀརྨ་བློ་གྲོས་ལ་ཡང་བསྐྱར་རྙོག་དྲ་ཅིག་ཁོང་ཁ་སང་ཅིག་ཕར་ཅིག་ཞུས། ད་སྐུ་མཁྱེན་ང་དེ་འདྲ་ཅིག་བྱེད་ཐབས་ཅིག་ཡོད་རེད་པ། ད་མིག་དེ་ཕར་ཅིག་དེ་འདྲ་ཅིག་ག་རེ་ཟེར་དགོས། དེ་ནས་ཅིག་ཐབས་ཆག་ཅིག་ཕར་གཤག་བཅོས་བཏང་ཡག་གི་ཆེད་དུ་ཅིག་ཅིག་ཡོད་རེད་པ་ཟེར་ཁོང་ལ་ཞུས་དུས། དེ་ནས་ད་ཁྱོད་རང་གི་དེ་ལ་བི་ཌི་ཡོ་ཅིག་མ་བཟོ། ཁྱོད་རང་སྐད་ཆ་ཅིག་མ་བཤད་ཐུབ་ན་ཡག་པོ་འདུག་དེ་ལྟར་མ་ཚད་པ་དེ་ནས་ཕ་གི་ལ་ད་ཁོང་གི་ཡར་མར་ཐབས་ཤེས་གང་ཐུབ་ཐུབ་བཏང་དགོས་གསུང་གི་འདུག་སྐད་ཆ་ཧ་ལས་ཡ་དངོས་གནས་དྲང་གནས་དཔེ་མི་སྲིད་པའི་ཞུ་བ་ཅིག་བཀའ་དྲིན་ཆེན་པོ་ཅིག་གསུང་གི་འདུག་དེ་འདྲ་ཡིན་དུས་དེ་འདྲ་ཅིག་རེད་ཤག་དེ་ནས་ད་དེ་འདྲ་ཡིན་དུས་ཅིག་ད་ཁོང་ཚོ་གི་སང་ཉིན་འདི། ཁོ་རང་གིས་ད་ལྟ་དེ་མིག་གི་ནང་ནས་ག་འདྲས་ཐོན་གྱི་འདུག་ཅིག་གཟིགས་དང་། ག་འདྲས་དང་ཞེད་སྣང་ཚ་པོ་མ་རེད། ད་མཐའ་མ་དེ་ངས་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་འདི་ཧྥི་ལི་པིན་ནང་ལ་བཞུགས་བཞག་མཁན་དཔའ་མོ་བུ་མོ་དཔའ་མོ་ཟེར་མཁན་ཅིག་རེད། བུ་མོ་ལོ་དཔེ་ཆུང་ཆུང་ཅིག་ཡིན་ས་རེད་རོ། ང་རང་འབྲེལ་བ་ད་ལྟ་བྱུང་མ་སོང་། ཨ་ནི་ཁོ་རང་གིས་ང་ཕོན་ནམ་བར་སྤྲད་སོང་རོ། ངས་འབྲེལ་བ་བྱེད་དགོས་བསམ་སོང་། ཨ་ནི་སྤྱིར་བཏང་གི་དཔའ་མོ་གི་ཁོ་རང་སྙིང་རྗེ། ད་ཧྥི་ལི་པིན་ནང་ལ་བོད་པ་ད་མོ་རང་མ་གཞི་མི་འདུག་རོ། གཞན་དག་སུ་གཅིག་ཡོད་ས་མ་རེད། ད་ཆོས་ཚོགས་བླ་མ་དེ་ཚོ་ཁོ་རྣམ་པ་ནི་ཁོ་རང་ཚོ་ཆོས་ཚོགས་ཡོད་རོ་ཡ། ཨ་ནི་ད་བུ་མོ་དེ་སྙིང་རྗེ། དཔའ་མོ་གི་གང་ཐུབ་ཐུབ་ཅིག་ག་དུས་ཡིན་ནའི་ཅིག་སྨན་ཁང་དང་ག་བ་ཡིན་ནའི་དཀའ་ངལ་འཕྲད་སོང་ན་ཁོ་རང་གི་ད་སྐྱབས་བཅོལ་ས་འདྲ་བོ་དེ་ད་ཧྥི་ལི་པིན་ནང་ནི་དཔའ་མོ་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་དཔའ་མོ་མོ་རང་ཡིན་ན་ཡང་མོ་རང་ཕེ་མི་ལི་ཡོད་རྒྱུ་རེད་དོ་བ། མོ་རང་སྙིང་རྗེ་ཡིན་ད་ཅིག་ཁོ་གི་དཀའ་ངལ་དེ་ལ་ཡ་ཅིག་ད་སོ་སོའི་དུས་ཚོད་དེ་བློས་བཏང་བྱས་བྱས་ཡང་དཀའ་ངལ་མོ་ཁོ་ལ་ག་རེ་དགོས་ཡིན་ན་རོགས་པ་བྱས་ཏེ་ཧ་ལས་པའི་རོགས་པ་ཡག་པོ་དེ་འདྲ་གནང་གི་འདུག་དངོས་གནས་ཁོ་རང་དཔའ་མོ་ཁོ་རང་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། དངོས་གནས་ཧ་ལས་རེད། ད་འདི་དངོས་གནས་དགེ་བ་ཆེན་པོ་རེད། ད་དཀའ་ངལ་དངོས་གནས་ཡོད་མཁན་དཀའ་ངལ་ཅིག་ལ་དེ་ནི་དཀའ་ངལ་སེལ་ཐུབ་མཁན་དེ་དགེ་བ་ཆེན་པོ་རེད། དགེ་བ་དཔག་ཏུ་མེད་པ་རེད། ད་དེ་རེད་བ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་དཔའ་མོ་ཁྱེད་རང་ལ་ཡིན་ན་མུ་མཐུད་ནས་ཨ་ནི་ཁོ་རང་ལ་ཡང་ཅིག་ཕྱག་རོགས་གནང་རོགས་འདྲ་ཞིག་ཞུ་ཡས་ཡིན། ཨ་ནི་ད་ཅིག་མ་འོངས་པ་ད་ལྟ་ཁོ་རང་ལ་ཡང་དངུལ་བཏང་དུས་དཔེ་དཀའ་ལས་འདུག་དངུལ་བཏང་ཡ་ལ་རེད་བ། དངུལ་ད་ལྟ་དངུལ་ཏིས་མ་ཞིག་བཏང་ཡ་མེད་ན་དཔེ་དཀའ་ངལ་འདུག་གང་ཡིན་ཟེར་ན་ཁོ་ལ་དངུལ་བཏང་ས་གི་མིང་དང་ཨའི་ཌི་གང་དགོས་ཤིག་མེད་ཚར་ཙམ་པ་ལ་ང་དངུལ་བཏང་ཐུབ་མི་འདུག་རེད་བ། ཨ་ནི་འདི་གི་དོན་དག་ལ་ཡང་མི་གཞན་དག་གི་མིང་ད་ཧྥི་ལི་པི་ནོ་གི་ཨ་མ་ད་ལྟ་ཁང་བདག་དང་དེ་ཚོ་མིང་ང་ལ་སྤྲད་ཀྱི་རེད། ཨ་ནི་ངས་འདི་ག་ལ་པེ་ཤ་བཏང་གི་ཡོད་རེད་བ། འདི་ཁོ་མང་པོ་ཞིག་དངུལ་ཕོན་ཆེན་པོ་དེ་འདྲ་བཏང་ན་ནི་ཡང་ཁོས་མོས་སྤྲད་ཀྱི་ཡོད་མེད་གང་ཞིག་ཤེས་ཀྱི་འདུག་རེད་བ། འདི་ག་ནི་དཔའ་མོ་ལ་ཡང་ངས་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཁྱེད་རང་མིང་ཐོག་ཐོག་ནས་ཡང་དེ་འདྲའི་ང་ཚོ་གི་རྗེས་མ་ཡང་དཔེ་འདི་དངུལ་དེ་འདྲའི་བཏང་དགོས་བྱུང་ན་ཁྱེད་ཀྱི་མིང་ཐོག་ག་ལ་བཏང་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་བ། ཨ་ནི་ཅིག་བཏང་ཡ་བྱུང་ན་ནི་དཔེ་ཡག་པོ་བྱུང་ས་རེད། ཅིག་ཨ་ནི་ཁོ་རང་བོད་པ་རྡོག་རྡོག་རང་ལ་ཅིག་ཕན་ཐོགས་ཡ་ཁོ་རང་དངུལ་ཕར་དེ་འདྲ་བྱས་ནས་རོགས་པ་བྱེད་ཐུབ་ཡག་པོ་ཡོང་ས་རེད་བསམ་གི་འདུག་ར་བ། འདི་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་ད་མུ་མཐུད་ནས་ད་ལྟ་དེ་ད་ལྟ་དཔའ་མོ་ག་འདྲ་སེ་འབྲེལ་བ་བྱུང་རེད་ཟེར་ན། ཨ་ནི་ཚེ་བརྟན་བཀྲ་ཤིས་ལགས་དང་ཨ་ནི་ཁོ་རང་གི་བུ་ཨུ་རྒྱན་ཁོང་ཚོའི་ཐོག་ནས་འབྲེལ་བ་བྱུང་ནས་ཨ་ནི་དཔའ་མོ་གིས་དེ་འདྲ་བྱས་ནས་ཚུར་རོགས་པ་བྱེད་འགོ་བཙུགས་པ་རེད། འདི་གའི་ཚེ་བརྟན་བཀྲ་ཤིས་དང་ཨ་ནི་ཨུ་རྒྱན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོང་རྣམ་པ་གཉིས་ག་དུས་ནས་ཅིག་གི་ད་ཅིག་གི་རོགས་པ་བྱས་ད་དེ་འདྲའི་སྒང་ལ་དཔེ་མི་སྲིད་དངོས་གནས་ཕན་ཡག་པོ་ཡོད་རེད་བ། ཕན་ཐོགས་ཀྱི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་ཁ་སང་ཉི་མ་ཕོན་དཀའ་ངལ་ཡོད་དུས་ཕོན་དེ་འཕྲོ་བརླག་འགྲོ་བྱེད་དུས་ཡང་ཚེ་བརྟན་བཀྲ་ཤིས་ལགས་ཁོ་རང་གི་ཕོན་གསར་པ་སྤྲད་བྱས་ཁོ་རང་མར་དེ་འདྲ་བྱས་ཡོད་རེད་རོ། དེ་ཚོ་དཔེ་ཐུགས་རྗེ་ཆེ་ཡིན། ཁོ་རང་དཔེ་དཀའ་ངལ་སེལ་གྱི་འདུག་ད་ད་ལྟ་དཀའ་ངལ་གནས་སྟངས་དེ་ང་ཚོ་ད་དངུལ་གྱི་དཀའ་ངལ་ཆེན་པོ་ཡོད་རེད་བ། ད་ད་ལྟ་ཚེ་བསམ་འགྲུབ་ལ་ཡང་འགྲོ་སོང་ཆེན་པོ་འགྲོ་ས་རེད། དེ་གིས་ནི་སྐུ་མཁྱེན་ད་ལྷན་རྒྱས་ཚང་མས་ཀྱིས་ནི་དགོངས་པ་བཞེས་ནས་སྐུ་མཁྱེན་ད་རེས་དེ་ཡང་ང་རང་ཚོ་བོད་ནས་ཡོད་ཤེས་རྒྱུ་བོད་ཕྲུག་ཅིག་ལ་ཡང་དེ་ནི་ང་ཚོ་བོད་མི་ཚང་མས་ཀྱི་རང་དབང་ལུང་པ་བཞུགས་མཁན་བོད་མི་ཚང་མས་ཀྱི་ཨ་ནི་རྒྱབ་སྐྱོར་དངོས་གནས་ཁོ་རང་གི་ཅིག་གནང་རོགས་གནང་ཞུ་འདོད་བྱུང་སོང་རེད་བ། ཨ་ནི་ཏན་ཏན་ཁོ་རང་སྙིང་རྗེ་ཁོ་རང་ལ་ཅིག་སེམས་པ་ཅིག་དཀའ་ངལ་འདི་ད་བཤད་མི་དགོས་པ་དང་ཁོ་རང་ལ་དཀའ་ངལ་ལས་ལྷག་ང་རང་ཁོ་རང་གི་ཕ་མ་གཉིས་ལ་སེམས་སྐྱོ་བོ་དང་དཀོན་མཆོག་དྲང་པོ་བཤད། ཕ་མ་ཟེར་མཁན་དེ་དཔེ་མི་སྲིད་སོ་སོ་དཔེ་སྤུ་གུ་ལ་བརྩེ་བ་ཧ་ལས་པའི་བརྩེ་བ་ཆེན་པོ་ཡོད་རེད་རེད་བ། ད་འདི་ཡོང་གི་ཡོད་ཨ་ནི་ཅིག་ ཕ་མ་གཉིས་དེ་བོད་ནང་དཀའ་ངལ་ནང་ཚུད་བསྡད་རྒྱུ་ཅིག་བྱས་རེད་བ། འདི་གི་བུ་དེ་ཨ་ནི་རང་དབང་ལུང་པ་ཐར་ཡོད་རེད་དེ། ད་རང་དབང་ལུང་པ་ཐར་ན་ཡང་རང་དབང་ལུང་པ་ནང་ལ་ཡང་དཀའ་ངལ་ལས་ཉམས་པ་དེ་འདྲ་ཅིག་ནང་ཐིམ་བསྡད་ཅིག་དེ་འདྲས་ཀྱི་ཅིག་གནས་ཚུལ་དེ་གོ་འོང་དུས་ཨ་ནི་བོད་ནང་ང་ཚོ་དངོས་གནས་ཀྱི་སེམས་པ་ལ་ཡ་ཅིག་སེམས་པ་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་ཡོད་རེད། དངོས་གནས་ཁོ་རང་ད་འདི་ངའི་པཱ་ལགས་མ་ལགས་ད་འདི་བི་ཌིའོ་གློག་བརྙན་དེ་སྲིད་བསམ་གྲུབ་པཱ་ལགས་མ་ལགས་ཀྱིས་ལྟ་གི་ཡོད་ན་ནི་ཨ་ནི་ཁྱེད་རྣམ་པ་གཉིས་ལ་ཡ་ཨ་ནི་སེམས་ཁྲལ་ཅིག་མ་གནང་རོགས་ཅེས་ཞུ་གི་ཡིན་རེད་བ། དཀོན་མཆོག་ཐུགས་རྗེ་གིས་འགྲིག་འགྲོ་གི་རེད། ཁོ་རང་ཡིན་ནའི་ད་ལས་དང་དབང་གི་ནད་ན་ཚ་ཟེར་ཡ་དེ་ལས་ཀྱི་དབང་གིས་ཡོང་གི་ཡོད་རེད། ཨ་ནི་ཁོ་རང་གི་ལས་དང་དབང་གིས་ཡང་དེ་བར་ཆད་དོ་འགྲོ་ཡ་ལས་ཀྱི་དབང་གིས་ཡོང་ཡ་ཡོད་རེད། དེ་ཡིན་ཙང་ཨ་ནི་སྡུག་བསྔལ་གྱི་ཉི་མ་དེ་སྡུག་བསྔལ་མང་པོ་སླེབས་འོང་དུས་ཙམ་པ་ན་བདེ་སྐྱིད་ཉི་མ་ཅིག་ཤར་བའི་གི་རྒྱུ་མཚན་དེ་འདྲས་ཅིག་ཡོད་རེད་རོ། ལུགས་སྲོལ་འདྲ་ཅིག་དེ་ཟེར་ནས་དེ་བྱས་ནས་ཨ་ནི་ཁྱེད་རྣམ་པ་གཉིས་སེམས་ཁྲལ་རྩ་བ་ནས་མ་གནང་རོགས་ཞུ་ཡ་ཡིན། སྲིད་བསམ་གྲུབ་ཁོ་རང་ཏན་ཏན་ཡག་པོ་ཡོང་གི་རེད་ཞུ་ཡ་ཡིན་རོ། ཨ་ནི་མི་མང་ཚོ་གིས་དཀོན་མཆོག་ད་རེས་དེ་ངེད་ཀྱི་གློག་བརྙན་དེ་བལྟས་ཚར་དུས་ཙམ་པ་ནས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ། རྒྱབ་སྐྱོར་ང་ལ་མ་རེད། ད་ང་ལ་རྒྱབ་སྐྱོར་བྱེད་དགོས་ཡ་གང་ཡང་མ་རེད། ང་སབ་སི་ཀ་རབ་མ་བྱེད་ར་མ་བྱེད་ཁྱད་པར་གང་ཡང་མི་འདུག་རེད་བ། ཨ་ནི་རྒྱབ་སྐྱོར་དེ་ག་རེ་སྲིད་བསམ་གྲུབ་ལ་ཡ་ཅིག་ད་དཀའ་ངལ་དེ་ནས་ཕར་སེལ་ཐུབ་ཡ་གི་རྒྱབ་སྐྱོར་འདི་གནང་རོགས་ཅེས་ཞུ་གི་ཡོད་རེད་བ། འོ་འདི་རང་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་ད་ད་རེས་བརྙན་ཐུང་དེ་སེམས་པ་སྐྱོ་བོ་འདྲ་ཅིག་ཡོད། འདི་བརྙན་ཐུང་དེར་བལྟས་ནས་ཚང་མས་ཀྱིས་ཨ་ནི་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཐུགས་རྗེ་ཆེ་ཞུ་ཡས་ཡིན།